དེང་སྐབས་རྒྱ་ནག་གི་ཞིང་ཆེན་སི་ཁྲོན་གྱི་མངའ་ཁོངས་སུ་ཡོད་པའི་རྔ་པ་བོད་རིགས་རང་སྐྱོང་ཁུལ་གྱི་ལུང་དགུ་ས་གནས་ཀྱི་ནང་ལ། ས་ཡོམ་རིག་ཊར་ཐིག་ཚད་ཀྱི་ཐོག་ལ་ཨང་གྲངས་7.8ཟིན་པ་ཞིག་བརྒྱབ་ནས། མཐའ་འཁོར་དུ་ཡོད་པའི་རྒྱ་ནག་གི་ཞིང་ཆེན་མང་པོ་ཞིག་གི་ནང་ལ་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་ཡོད་པའི་གནས་ཚུལ་ཐོན་བཞིན་པ་རེད། རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་ལྷོ་ནུབ་ཞིང་ཆེན་སི་ཁྲོན་གྱི་ནང་ལ་ས་ཡོམ་འགུལ་ཤུགས་ཧ་ཅང་ཆེན་པོ་ཞིག་བརྒྱབ་ནས། མི་མང་སྟོང་ཕྲག་མང་པོ་ཞིག་སྲོག་སྐྱོན་དང་། ད་དུང་སྟོང་ཕྲག་མང་པོ་ཞིག་ལ་རྨས་སྐྱོན་བྱུང་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་བརྗོད་དོན་བྱས་ན། ས་ཡོམ་འགུལ་ཤུགས་ཨང་གྲངས་7.8ཟིན་པ་དེའི་བསྟི་གནས་དཀྱིལ་ཐིག་དེ། དེང་སྐབས་རྒྱ་ནག་གི་མངའ་ཁོངས་རྔ་པ་བོད་རིགས་རང་སྐྱོང་ཁུལ་གྱི་ལུང་དགུ་རྫོང་གི་ནང་འཁེལ་གྱི་ཡོད་པ་རེད། འོན་ཀྱང་ས་ཡོམ་དེའི་བསྟི་གནས་ཀྱི་ཉེ་འཁོར་ཞིང་ཆེན་ཀན་སུའུ་དང་ཡུན་ནན་སོགས་ཀྱི་ནང་ལ་ཡང་ས་ཡོམ་དེའི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་མ་ཟད། རྒྱ་ནག་གི་ཉེ་འཁོར་ཐའེ་ཝན་དང་ཐའི་ལེན། ཝེ་ཡེ་ནམ། པ་ཀི་སི་ཐན་སོགས་ཀྱི་ནང་ལ་ཡང་ས་ཡོམ་གྱི་འགུལ་ཤུགས་ཚོར་སྣང་བྱུང་ཡོད་པ་རེད། རྒྱ་ནག་གི་ཤིན་ཧྭ་གསར་ཁང་གི་གནས་ཚུལ་སྤེལ་དོན་བྱས་ན། སི་ཁྲོན་གྱི་ནང་ལ་སློབ་གྲྭ་ཞིག་གི་ཁང་པ་རྡིབ་སྐྱོན་གྱི་འོག་ལ་སློབ་ཕྲུག་མང་པོ་ཞིག་ཀྱང་སྲོག་སྐྱོན་བྱུང་ཡོད་པ་རེད། དེ་བཞིན་རྒྱལ་ས་པེ་ཅིང་གི་ནང་ལ་ཡང་ས་ཡོམ་གྱི་གཡོ་འགུལ་ཆེན་པོ་བྱུང་ནས། གཞུང་གི་ལས་ཁུངས་ཁག་ནས་མི་མང་སྟོང་ཕྲག་མང་པོ་ཕྱིར་འདོན་བྱེད་དགོས་བྱུང་ཡོད་པ་རེད། དེའི་བར་ན་རྒྱ་ནག་གཞུང་གིས་ས་ཡོམ་གྱི་གནོད་འཚེ་བྱུང་ཡུལ་ས་ཁུལ་ཁག་ཏུ་དམག་མི་དང་བདེ་འཇགས་ཉེན་རྟོག་པ་སོགས་མི་གྲངས་20000ལྷག་ཙམ་ཅིག་ཆེད་གཏོང་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཡིས་ས་ཡོམ་གྱི་གནོད་འཚེ་བྱུང་བ་ཚོ་ལ་སྲོག་སྐྱོབ་རོགས་རམ་གྱི་ལས་དོན་དེ་དག་གང་རྒྱ་ཆེ་བྱེད་དགོས་པའི་བཀོད་ཁྱབ་བཏང་བ་དང་འབྲེལ། སྲིད་བློན་ཝུན་ཅཱ་པའོ་ཡིས་ད་རེས་རང་བཞིན་འབྱུང་བའི་གནོད་འཚེ་བྱུང་བའི་ས་ཁུལ་ཁག་ཏུ་འཕྲལ་དུ་ཕྱིན་ནས། ཉེན་སྐྱོབ་ལས་དོན་ཁག་གི་ཐོག་ལ་རྟོག་ཞིབ་བྱས་ཡོད་པ་དང་། ད་རེས་ཀྱི་ས་ཡོམ་འདི་ནི་གཞི་རྒྱ་ཆེ་བའི་ས་ཡོམ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད།